ཨེ་ལི་གེ་ཤན་ལབ་ཡོད་རེད་བ། ད་ཨེ་ལི་གེ་ཤན་གཞན་པ་ཅིག་ལ་ག་རེ་ལབ་ཡ་ཡོད་ལབ་ན། ད་འདི་སྐད་ཆ་འདི་དཔེ་གལ་ཆེན་པོ་རེད་ཤག་མི་མང་གོ་ཡོད་མ་རེད་བ། ཨ་ནི། ཁ་སང་ཉེ་ཆར་རེད་བ། དཔལ་འབྱོར་ལས་ཁུངས་ནང་ལོགས་ལ་ད་ང་ཚོ་དཔལ་འབྱོར་ལ་Financial Department་དེ་གལ་ཆེན་པོ་ཞེ་པོ་རེད་བ། དཔལ་འབྱོར་ལས་ཁུངས་ནང་ལོགས་ལ་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེས་དེ་འདྲའི་སྐད་ཆ་གོ་ཚུལ་ལ། སྐུ་ངོ་སྲིད་སྐྱོང་བློ་སེང་གེ་ལ་ཡིན་དུས་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་ནས་དཔལ་འབྱོར་ལས་ཁུངས་ནང་ལ་ཕེབས་ནས་རེད་བ། ཨ་ནི་ཁྱོད་རང་ཚོ་ནང་ལོགས་ཁམས་པ་ལ་ཡིན་དུས་ཁྱོད་རང་ཚོ་ནང་ལོགས་མདོ་སྟོད་ག་ཚོད་ཡོད། ལག་པ་བརྐྱངས་དང་ལབ་རེད། རེད་བ། འདི་ནང་ནས་མི་གཅིག་གིས་ལག་པ་བརྐྱངས་རེད། མདོ་སྟོད་ག་ཚོད་ཡོད་ལབ་ཡོད་ཙམ་པ་ལ་ལག་པ་བརྐྱངས་རེད། ཨ་ནི་འདི་ཉི་མ་གཉིས་རྗེས་ལ་མི་འདི་གང་ཟག་དཀོན་མཆོག་གསུམ། མདོ་སྟོད་ག་ཚོད་ཡོད་ལབ་ནས་ལག་པ་བརྐྱངས་དང་ལབ་རེད། ཨ་ནི་དེ་འདྲ་བྱས་ནས་མི་གཅིག་གིས་ལག་པ་བརྐྱངས་རེད། ལག་པ་བརྐྱངས་པའི་རྗེས་ལ་ཉི་མ་གཉིས་རྗེས་ལ་ཤོག་གུ་སེར་པོ་སྤྲད་ནས་ཊེན་སི་ཕར་བཏང་རེད། རོ། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ག་རེ་བྱས་བྱས་དྲུང་ཡིག་ཆད་ཡིན་ཟེར། ཨེ་འདྲ་ལྟ་དུས་ཙམ་པ་ལ་ད་ལྟ་ཨེ་འདྲ་ལྟ་དུས་ཙམ་པ་དྲུང་ཡིག་ཆད་ཡིན་ཟེར། དྲུང་ཡིག་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཡིག་དེ་ཨ་ནི་མདོ་སྟོད་ག་ཚོད་ཡོད་ལག་པ་བརྐྱངས་དང་ལབ་དུས་ཙམ་པ་ལ་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཡིག་ཡིན་ན་ཅིག་ལག་པ་བརྐྱངས་རེད་ཟེར། རོ། འདི་མི་མང་པོ་དཀྱིལ་ལ་དཔལ་འབྱོར་ལས་ཁུངས་ཀྱི་ལས་བྱེད་ཚང་མའི་དཀྱིལ་ལ་རེད་ལབ་ཟེར་ད། རོ། ཨ་ནི། འདི་ཉི་མ་གཉིས་རྗེས་ལ་ཨ་ནི་ཊེན་སི་ཕར་ཤོག་གུ་སེར་པོ་ཅིག་ཤོག་གུ་སེར་པོ་དེ་མར་བཀྲམ་ཚར་ན་ཨ་ནི་ཁོ་ཊེན་སི་ཕར་འགྲོ་དགོས་རེད་ལབ་འདུག་འོ་དེ་འདྲ་ཊེན་སི་ཕར་བཏང་རེད་ལབ་ནས། ཨ་ནི་གལ་སྲིད་ཊེན་སི་ཕར་བཏང་བ་ར་ཅིག་ཡིན་ན་ཨ་ནི་མདོ་སྟོད་ག་ཚོད་ཡོད་ལབ་ནས་མདོ་སྟོད་གཅིག་པོ་སྐད་ཆ་དྲི་དགོས་ཡ་རྒྱུ་མཚན་ག་རེ་རེད་རོ། མདོ་སྟོད་གཅིག་པོ་སྐད་ཆ་དྲི་དགོས་ཡ་རྒྱུ་མཚན་ག་རེ་རེད། གལ་སྲིད་འདི་དངོས་གནས་ཁོ་རང་གསུངས་པ་ཡིན་ན། ཨ་ནི་འདི་ལ་དགོས་པ་རྒྱུ་མཚན་ཆེན་པོ་ཅིག་ཡོད་ཀྱི་རེད་རོ། ཆོལ་ཁ་གི་འཐེན་འཁྱེར་དེ་འདྲ་ཡིན་གྱི་མ་རེད་རོ། འདི་ཡིན་དུས་ཙམ་པ་ལ་འདི་ཡིན་གཅིག་མིན་གཅིག་རོ། འདི་ཚོ་གི་ཨ་ནི་རླུང་བཙོག་པོ་འདྲ་བོ་ཅིག་ད་ལྟ་རྡ་རམ་ས་ལ་དེ་བ་ལ་ཆགས་བསྡད་ཀྱི་ཡོད་ཟེར་རོ། དེ་ཡིན་དུས་ཙམ་པ་འདི་རླུང་འདི་ཡིན་གཅིག་མིན་གཅིག་གཙང་མ་བཟོས་རོགས་བྱེད་རོ། གལ་སྲིད་དེ་འདྲ་ཞུས་ཡོད་པ་ར་ཅིག་ཡིན་ན་དངོས་གནས་ཁོ་རང་ཨ་ནི་རྒྱུ་མཚན་ག་རེ་རེད། ག་འདྲས་རེད་རོ། གང་ཡིན་ཟེར་ན་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཡིག་ལ་ཡིན་ཟེར་རེད། དཔལ་འབྱོར་ལས་ཁུངས་ཀྱི་དྲུང་ཡིག་འདི་ཨ་ནི་ལས་ཀ་མང་པོ་ཅིག་དང་དེ་འདྲ་ཡོད། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་དྲུང་ཡིག་དང་འདི་ཚོ་ལས་ཀ་ཞེ་དྲག་མེད་པ་དང་ཨ་ནི་ཅིག་ལས་ག་ལ་འོ་རེད། ལས་བྱེད་ཡིན་ན་ཡང་། འདུག་ཨ་ནི་མདོ་སྟོད་སུ་ཡིན་པས་རེད་བ། མདོ་སྟོད་ག་ཚོད་ཡོད་ལབ་ནས་ལག་པ་བརྐྱངས་དང་། ཨ་ནི་མདོ་སྟོད་གལ་སྲིད་ལག་པ་བརྐྱངས་ནས་མི་གཅིག་གིས་ལག་པ་བརྐྱངས་རེད་ཟེར། འདི་ནང་ལོགས་མདོ་སྟོད་མདོ་སྨད་དབུས་གཙང་ཚང་མ་ཡོད་རེད་ལབ། ད་རྒྱུན་ལས་ནང་ལོགས། དེ་ཡིན་དུས་ཙམ་པ་མདོ་སྟོད་མི་གཅིག་གིས་ལག་པ་བརྐྱངས་རེད། ཉི་མ་གཉིས་རྗེས་ལ་ཨ་ནི་ཤོག་གུ་སེར་པོ་དེ། ཤོག་གུ་སེར་པོ་transfer letter་སྤྲད་ནས་ཨ་ནི་transfer བཏང་རེད་ཟེར། འོ་འདི་དངོས་གནས་ཡིན་དང་མ་ཡིན། གལ་སྲིད་དངོས་གནས་ཡིན་པ་ར་ཅིག་ཡིན་ན། ད་ངེད་ཀྱིས་འདི་ལབ་ཡ་དེ་མི་མང་ཚོ་གིས་རྩད་གཅོད་བྱེད་རོགས་གྱིས། འདི་དངོས་གནས་རེད་འདུག་བས། རོ། རྡ་རམ་ས་ལ་ལ་ཕོན་བཏང་རོགས་གྱིས། དཔལ་འབྱོར་ལས་ཁུངས་ཀྱི་རྒྱུན་ལས་དེ་ཚོ་ལ་ཕོན་བཏང་རོགས་གྱིས། འདི་གནས་སྟངས་ག་འདྲ་རེད་འདུག་བས་རོ། འདི་ངེད་ཀྱིས་ཆོལ་ཁ་གི་འཐེན་འཁྱེར་རེད་དང་ཨ་ནི་མདོ་སྟོད་ལ་ནག་པོ་བྱེད་རེད་དང་དེ་འདྲ་ལབ་ཀྱི་མེད། ད་གིས་དེ་འདྲ། ཆོལ་ཁ་གསུམ་གྱི་མི་ཡོད་སའི་གི་ས་ཆ་གཅིག་ག་ལ་ཨ་ནི་མདོ་སྟོད་ག་ཚོད་ཡོད། མདོ་སྟོད་གཅིག་པོ་ཅིག་ག་ཚོད་ཡོད། ཨ་ནི་ལག་པ་བརྐྱངས་དང་། ཨ་ནི་ལག་པ་བརྐྱངས་ཡོང་དུས་ཙམ་པ་ལ་ཨ་ནི་ཉི་མ་གཉིས་རྗེས་ལ་འདི་transfer བཏང་དགོས་ཡ། འདི་གནས་རིམ་མཐོན་པོ་དེ་འདྲ་ཡིན་ས་རེད། ལས་བྱེད་གནས་རིམ་མཐོན་པོ་དེ་འདྲ། འདི་ཡིན་དུས་ཙམ་པ་ལ་ལས་ཀ་ཡག་པོ་མ་བྱས་པ་དང་དེ་འདྲའི་གི་རྙོག་དྲ་ནི་རེད་མི་འདུག་ག་ཅི་ལབ་ན་གནས་རིམ་ད་ག་རང་ཡང་ས་ཆ་གཞན་པ་ཅིག་ལ་གནས་རིམ་གཞན་པ་ཅིག་སྤྲད་རེད་ལབ་ཀྱི་འདུག་ར་བ། འདི་དངོས་ཡོད་གནས་སྟངས་ཡིན་པ་ར་ཅིག་ཡིན་ན་མི་མང་རྩད་གཅོད་བྱེད་རོགས་བྱེད་ར་བ་ཡ། ངེད་ཀྱིས་འདི་རེད་ལབ་ཡོད་མ་རེད་ད། དེ་འདྲས་བྱས་ཤག་དེ་འདྲས་ཅིག་བྱུང་ཤག་འདི་དངོས་གནས་ཡིན་ན། འདི་གི་ཆེད་ནས་ངེད་ཀྱིས་ད་ཅི་ད་ག་རང་title་ཁོ་རང་ག་ལ་ད་ག་རང་བྲིས་ཡོད་ད། འདི་དཀྲུག་ཤིང་རྒྱག་ཡ་ད་དེ་འདྲས་སྐད་ཆ་མ་རེད་ད། དཀྲུག་ཤིང་དེ་འདྲས་ཅིག་རྒྱག་གི་མེད་ད། སོ་སོ་རང་གིས་ད་ལྟ་ངས་ལབ་རྒྱུ་དེ་ལ་ཡིད་མ་ཆེས་པ་བྱེད། ཡིད་མ་ཆེས་རོགས་བྱེད། རོ། ཡིད་མ་ཆེས་རོགས་བྱེད། སོ་སོ་རང་གི་རོ་རྡ་རམ་ས་ལ་ལ་ངོ་ཤེས་པ་དང་འདི་ཡོན་ཆབ་སྲིད་ཀྱི་གོ་རྟོགས་ཡོད་མཁན་དང་འདི་ཡོན་རྡ་རམ་ས་ལ་ལ་དངོས་གནས་དཔལ་འབྱོར་ལས་ཁུངས་ནང་ལོགས་ལ་རྒྱུན་ལས་ངོ་ཤེས་པ་ལས་བྱེད། སྐད་ཆ་དྲི་རོགས་བྱེད། སྐད་ཆ་དྲི་རོགས་བྱེད། དེ་འདྲ་རེད་འདུག་འདི་དངོས་གནས་ཆགས་སོང་བས། འདི་ག་འདྲ་ཆགས་རེད་བས། མདོ་སྟོད་གཅིག་པོ་ལབ་སོང་བས། ཡང་ཆོལ་ཁ་གཞན་པ་མིང་ལབ་སོང་བས། འོ་འདི་ལབ་རོགས་བྱེད། ངེད་ཀྱི་གོ་སྟངས་ལ་མདོ་སྟོད་གཅིག་པོ་ལབ་ནས་མདོ་སྟོད། འདི་མདོ་སྟོད་མི་ག་ཚོད་ཡོད། ལས་བྱེད་ག་ཚོད་ཡོད། ཨ་ནི་ལབ་དུས་ཙམ་པ་མི་གཅིག་གིས་ལག་པ་བརྐྱངས་རེད། ཨ་ནི་འདི་ལ་ཤོག་གུ་སེར་པོ་སྤྲད་ཤག་ཉི་མ་གཉིས་རྗེས་ལ་transfer་བཏང་ཤག་འོ་འདི་འདྲ་འདི་ཡིན་གཅིག་མིན་གཅིག་རྩད་གཅོད་བྱེད་རོགས་བྱེད། ངས་ད་ལྟ་ལབ་ཀྱི་ཡོད་ད། ང་ལ་ཡིད་ཆེས་མ་བྱེད་རོགས་བྱེད་རོ། ཡིན་ནའི་སོ་སོ་རང་གིས་དཔྱད་པ་བྱེད་རོགས་བྱེད་རོ། འདི་ཚོ་དངོས་གནས་ཡིན་ན་ང་ཚོ་རྒྱུ་མཚན་ག་རེ་ག་ལ་ཐད་ནས་བྱས་ཤག་འདི་ཚོ་གི་གསལ་བཤད་གནང་རོགས་གནང་། རེད་བ། གཞན་པ་སྤྱི་ཚོགས་ནང་ལོགས་ལ་ཡང་ཟང་ངེ་ཟིང་ངེ་ཆགས་འགྲོ་གི་འདུག་བ། སྐད་ཆ།